और कैसा, बढ़िया? ठीक है। कहाँ, आकाश किधर है? ये ठीक। ये आकाश ये। ཉིན་དྲོ་བདེ་ལེགས། ཉིན་གུང་ཉིན་དྲོ་བདེ་ལེགས། དེ་ཉིན་གུང་ཉི་མ་ག་འདྲ་ཤར་བཞག་ལ་ཡིན་ད་མཐོང་དེ་ང་ཤི་ཤ་ལ་ཞོགས་ཀན་གྲང་དེ་རྣམ་པ་ཚོ་ལ་ཕལ་ཆེར་རྣམ་པ་ཚོ་ཐམ་བེལ་ལྟ་ནས་ཧ་གོ་འགྲོ་གི་རོ། ང་རང་པི་ནས་ཅིག་ལྟ་ཡ་གི་འདོད་པ་ཞུ་འདུག really excited དངོས་གནས་ཁོ་རང་ཧང་སང་ཡ་གི་ཡོ། རྣམ་པ་ཚོ་པི་ནས་ཕལ་ཆེར་ལྟ་ཡ་གི་འདོད་པ་ཡོད་རེད་ངས་བསམ་གི་འདུག་རོ། དེ་ག་རེ་རེད། དེ་རྣམ་པ་ཚོ་བརྙན་ཐུང་དེ་འགོ་ནས་ཞུས་དང་པུ་ར་སི་དེ་ར་ཧ་གོ་འགྲོ་རེད། ད་རིང་དེ་བུ་དེ་འདྲ་ག་བ་འགྲོ་གི་ཡོད་མེད། ད་ལྟ་ཉིན་གུང་གི་ཆུ་ཚོད་ག་ཚོད་རེད་འདུག་ག། དང་པོ་ཕྱེད་ཀ་ཟིན་ཚར་ཤག་རོ། ཁ་ལག་ཟ་ནས་ལམ་སང་ཨབ་ཌེཊ་ཅིག་རྣམ་པ་ཚོ་ལ་རོ། རྣམ་པ་ཚོ་ལྟ་ཡ་གི་འདོད་པ་ཡོད་རེད་བསམ་གི་འདུག་རོ། ད་ང་རང་པི་ནས་ཅིག་ཨེག་སའི་ཊིང་ཞུས་འདུག་རྣམ་པ་ཚོ་གི་ཉི་མ་དྲན་གྱི་ཡོད་ཀྱི་རེད། ད་ད་ལྟ་ཕྱིས་སུ་གསར་པ་ལྟ་མཁན་ཡིན་ན་ཧ་གོ་གི་མ་རེད་དེ། ཉི་མ་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་ད་ལོ་རོ། འདི་རྣམ་པ་ཚོ་ལྟ་ད་རོ། གལ་སྲིད་ངའི་བི་ལོག་ནང་ལ་འགྲོ་ནས་རོ། འདི་བརྙན་ཐུང་འདི་འདི་རེད་ད། ལོ་གཉིས་གཉིས་ཀྱི་བརྙན་ཐུང་རེད། འདི་ང་ཚོ་གི་ཉི་མ་གཞིས་ཆགས་ལ་ད་ལྟ་ང་ལ་ཅིག་ནད་པ་ཅིག་སྙིང་རྗེ་པེ་ར་ལའིཛ་ཆགས་རྒྱུ་མི་ཅིག་ཡོད་རེད། ཁོ་རང་སྡུག་ཅག་ཅིག་བདམས་ནས་ང་ལ་རོགས་པ་ཅིག་བྱེད་ད་ལབ་ནས་བརྙན་ཐུང་ཅིག་བཟོས་ད་ལབ་རེད། འདི་དུས་ངེད་ཀྱིས་བརྙན་ཐུང་ཅིག་བཟོས་ནས་རོགས་པ་ཁྲ་ལ་ཁྲུམ་བུ་ཅིག་ཡག་པོ་ཅིག་རག་ཡོད་ད། ད་ཡག་པོ་རག་ནས་ད་ཕའི་ནལ་ལི་རྣམ་པ་ཚོ་གི་ང་ད་ལྟ་ཁོ་ག་འདྲས་ཆགས་ཤག་རོ། རྣམ་པ་ཚོ་པི་ནས་ཕལ་ཆེར་ལྟ་ཡ་གི་འདོད་པ་ཡོད་བསམ་གི་འདུག་རོ། ང་རང་པི་ནས་རི་ལི་ཨེག་སའི་ཊེཌ་དངོས་གནས་ཁོ་རང་རོ། སོ་ཡ་ཨ་ནི་ང་ཚོ་མཉམ་ལྟ་འགྲོ་རོ། ཁོ་ག་འདྲས་ཆགས་ཤག་ད་ང་ད་ལྟ་འགྲོ་ཡ་འབའ་ཞིག་དུས་ཚོད་འཁོར་གི་མི་འདུག་དུས་ཚོད་མ་འཁོར་དུས་ཨ་ནི་འོན་ཏེ་གི་དྲན་པ་བརྗེད་འགྲོ་གི་འདུག་ད་ད་ལྟ་འདུག་བྱས་ནས་ང་དྲན་པ་གསོ་དུས་ང་རང་ཡང་ཅིག་ལྟ་ངན་འགྲོ་གྲོགས་པོ་གྲོགས་སུ་རོ། འདི་མཉམ་དུ་རྣམ་པ་ཚོ་ལ་ངས་སྟོན་འོང་རོ། རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་ཡོད་རོ། ད་རྣམ་པ་ཚོ་བསམ་གྱི་ཡོད་ཀྱི་རེད། ད་ཁོ་ལ་རྒྱབ་སྐྱོར་བྱེད་ཡིན། ད་ཁོ་ག་འདྲས་ཆགས་ཡོད་ན་གནས་སྟངས་ག་འདྲས་ཆགས་ཡོད་ན་ཟེར་རོ། སྔོན་མ་དུས་ཚོད་གཅིག་ལ་ངེད་ཀྱིས་བརྙན་ཐུང་བླུགས་ཡོད། ཁོ་གཉིས་ཀྱི་དཔེ་སྡུག་ཅག་ཉལ་ས་ག་ལངས་ཡ་ཡོད་མ་རེད། མགོ་འདི་ཚོ་གཤག་བཅོས་བཏང་རྐང་པ་མགོ་པུ་ར་བྱས་ནས་རྐང་གོམ་པ་རྒྱག་ཡ་ཡོད་མ་རེད། ད་ཡིན་ནའི་ཕའི་ནལ་ལི་ད་ལྟ་ལྟ་འགྲོ་ང་ཚོ་མཉམ་དུ་རོ། ག་འདྲས་ཆགས་ཤག་རྣམ་པ་ཚོ་མཐོང་གི་རེད་བརྙན་ཐུང་ནང་། བརྙན་ཐུང་འདི་དང་པོ་འགོ་ནས་ཞུ་དང་མ་ལྟ་མཁན་ནས་རྣམ་པ་ཚོ་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལའིཀ་ཡིན་གཅིག་མིན་གཅིག་རོགས་གྱིས་རོ། དེ་ཨ་ཀ་ཤ་ནང་། ཨ་ཀ་ཤ་ནང་འདིར་ད། ད་ལྟའོ། དེ་ཁོ་ཡང་སྐྱིད་མདོག་པོ་དཔེ་བདེ་བར་འདུག་གི་དེ། ཅང་ཏིང་གི་ལ། और आकाश पापा। པཱ་ལགས་འདི་རེད་ད་ཨ་ཀ་ཤ་པ་པ། और कैसा, बढ़िया? ठीक है। कहाँ, आकाश किधर है? ये ठीक। ये आज ये? हाँ, हाँ, आज ये। Guys, ད་look at this ད་དཀོན་མཆོག་གསུམ། ठीक है। अभी बात कर रहे? मेरा तृप्ति लोग आपको देखने का बहुत वो है। सही बात है। सब बोल रहे कैसा हो गया है अभी। अभी चलने भी लग गया। अब चलने लग गया? हाँ। चलना थोड़ा, चलना। थोड़ा चलना। बहुत बढ़िया यार। རྣམ་པ་ཚོ་ད་let's see. ད་ག་འདྲ་ཡག་པོ་འདུག་ད། बहुत मोटा हो गया यार। बैठो, बैठो, अरे बैठो, बैठो, अब कोई दिक्कत नहीं। Oh my God यार, बहुत बढ़िया यार। नहीं, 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 कोई दिक्कत नहीं। हाथ नहीं, नहीं, हाथ नहीं, हाथ नहीं। आप बैठ जाओ, कोई दिक्कत नहीं। देखो, आकाश बहुत बढ़िया हो गया। अब ठीक है, मेरे को पहचाना? हाँ? नहीं पहचाना? हाँ? क्यों? मैं कौन है? हाँ? भाई है। तिप्ती है। तिप्ती कॉलोनी से। बहुत बढ़िया हो गया यार। मोटा भी हो गया। मोटा ཆགས་ཤག་ལ་དེ་ཚེ་གི། बहुत मोटा हो गया कसम से। उस दिन पाँव वो था ना। बना दिया पैर। सब कुछ हो गया। ना, अभी ऑपरेशन नहीं कराया। अभी नहीं किया? फिर? जावांगे नहीं भी जा फिर मंगल में। अभी ऑपरेशन और होना है? अभी बोल रहे हैं नहीं, उस दिन पाँव का जो ठीक सीधा नहीं है बोला ऐसे, था। ऐसे हुआ है ना, वो क्या हो गया? वो अभी हो जाने यहाँ का ना ऑपरेशन अभी, हुआ। अभी अंदर ही है लोहा। ना, लोहा तो निकाल दिया था। अच्छा, अभी तो ठीक है, चल रहा है, फिर तो क्या ऑपरेशन करना है? वो थोड़ा सा ना ऐसे है ना, ये जो हड्डी क्रैक है ना। टेढ़ा है ना? हाँ, वो टेढ़ा है ऐसे, ऐसे। अच्छा, अभी भी टेढ़ा है अंदर? अंदर टेढ़ा है वो। मांस के ऊपर ना। देखो यार, हम बहुत खुश हो गए हैं। बहुत, सभी खुशी हैं, सभी जितने भी इसका सहयोग दिया जिसने, सभी खुशी है, बहुत ही बढ़िया, अच्छा। मैं तो अभी पहचाना नहीं यार, आकाश ये हो, क्योंकि मैं उस दिन, जिस दिन देखा था, वो गंजा था ना, बाल नहीं था ना, बाल नहीं था। पतला भी था। अभी इधर बैठा है, मोटा, खतरनाक, तगड़ा हो गया। बाप रे। རྣམ་པ་ཚོ་ལྟ་དང་། ང་རང་ངོ་ཤེས་མ་སོང་། དཀོན་མཆོག་གསུམ། ཨ་ཀཱཤ། इसको फिर विटामिन जूस वगैरह, एसोसिएट में ना बहुत अच्छी अच्छी, वो भी बहुत बहुत अच्छा हो गया ना। इसको ना, उसलिए तो ये जल्दी उठ पाया। वही तो, बहुत बहुत 2 साल, 2 साल में खड़ा कर दिया इसको। 2 साल नहीं हुआ। 1 साल में। आए। ཕྱི་ཟླ་དང་པོ་ན་ཞུ། जनवरी में हुआ ना? हाँ, जनवरी में एक्सीडेंट हुआ था इसका। जनवरी को ये 24 तारीख को हो जाता 1 साल में। अच्छा, अच्छा। तो 1 साल में खड़ा कर दिया, तो भगवान ने, ऊपर वाला ने आपके बहुत साथ दिया। अब दोबारा बाइक चलाना है? अब नहीं चलाएगा, लेकिन चलाओ, चलाएगा तो चलाएगा, तुम बाद में ठीक हो जाएगा तो चलाएगा, लेकिन आराम चलाना है। हमारे को अभी तुम्हारा कैसे हुआ है, तुमको वीडियो दिखाया, पापा ने दिखाया? आप लोगों का सहयोग हुआ, हाँ, अम्मा जी। तगड़ा। क्या बोला? आकाश पहले कैसा था, वो दिखाया उसको वीडियो में। हाँ जी। आपकी भी अजय, हाँ, अजय, आकाश मारो, अजय। आपकी भी दुआ बहुत काम की, आपकी दुआ ने ना। हाँ जी। देश विदेश से जिन्हें सहयोग दिया, चंदा दिया, बहुत ही अच्छा किया। हुआ था, वो वाला फोटो इसको और हमारे आदमी ने भी, जिसने, सभी ने इसको सहयोग दिया, चंदा इकट्ठा किया। हाँ जी। कुछ आप लोगों के जितने भी तिब्बतियों ने, है ना? तिब्बती भाई हैं, उन सब ने सहयोग दिया। हाँ, हाँ। बोलता है तो इसको गाड़ी से लगी थी, बहुत ही गाड़ी वाले ने मारे। अच्छा हुआ। हाँ जी। टक्कर लग गए, पांच जने थे। ये अपना भी बोलता है, जब इसका थोड़ा दिमाग ठीक है। अच्छा, गाड़ी वाला ने खुद मारा बोल के वो बोलने लग गया अभी। जी। ये दिमाग इसका फिर पीछे हट जाता है ना कुछ। नहीं, अब आएगा। अब योगा खेलना पड़ेगा, अभी योगा। हाँ। सांस ऊपर नीचे लेके ना, तो दिमाग अपने आप लाइन पे आ। अभी तो ठीक हो गया यार, कसम से। अब इतना हो गया तो अब बोलने तो अपने आप आ जाएगा। जी, जी। है ना? 1 साल में इतना तरतीब हो गया। बिल्कुल। लेकिन उसको जब पूरा, अभी मत दिखाओ फोटो वोटो, जो पहले हुआ है, मेरे पास है, सब कुछ है वीडियो, है ना? अभी तुरंत एकदम परफेक्ट हो जाएगा, फिर बस दिखाना पड़ेगा उसको, तब वो थोड़ा होशियार आएगा, मम्मी पापा कितना झेला है, है ना? लेकिन ठीक हो गया यार, मैं तो खुश हो गया यार। वहाँ आके मैं अभी बोल रहा हूँ कि मैं कैसा होगा, अभी अजय कैसा बैठा होगा, आकाश। हाल में है। आकाश मारे से अजय बोल रहा है, इसका अजय। नाम अजय है। अजय, अजय। आले। मैं आकाश, आकाश ले, मेरा नाम अजय है बोल रहा है। खुद बोला मेरे को अजय है। हाँ। हाँ? छोटा भाई का नाम आकाश। तो अजय मेरे को फोन बहुत करता है आपने, याद है? कितना बार फोन किया मेरे को? हाँ? बहुत फोन किया। नंबर ले। हाँ, फोन करता है मेरे को, फोन, इतना फोन आता है। हाँ, आकाश। हाँ, आकाश। हाँ, मैं बोल रहा हूँ, आकाश। है ना, फोन बहुत किया ना। ཕོན་ཡོད་དང་སྙིང་རྗེ། ང་ལ་པ་རུ་ལ་ང་ཁ་སང་དགུན་ཁ་ཚོང་རྒྱག་ས་དེ་བ་ཀི་ལ་དོ་ཁོ་དེ་འདྲ་ཚོང་རྒྱག་ཕོན་བཏང་ཡ་འཇོག་ད་རྣམ་པ་ཚོ་ཕའི་ནལ་ལི་ད་ཁྱོད་རང་ཚོ་དངོས་གནས་ཁོ་རང་बहुत खुश हो गया होगा कसम से, आप लोगों का मेहरबानी से རོ། ཨ་ནི་དེ་ཨ་ཀཱཤ་དེ་ཨ་ཇེ་དེ་ཊ་ན་ཊན་ཨོ་ཁེ་འདུག་ད་ང་རང་དཔེ་སྐྱིད་ཨེ་འདྲ་བྱེད་ལ་འདུག་ག་ལ། थम्स अप करना। ऐसे, ये, ऐसे। दे। हाँ, ये। दे। अब बाद में जो करना है अच्छा करो। बिल्कुल। अब दूसरा को मदद और करो। अपने को, अब मैंने मदद ढूंढ के आपको मदद किया, अब आप ठीक हो जाए, अब दूसरा को मदद करो, है ना? फिर दूसरा कोई और चार को मदद करेगा, तो ऐसे करके हाँ जी। दुनिया अच्छा हो जाएगा। बिल्कुल, बिल्कुल। है ना? है कि नहीं अजय? ठीक है, तो कोले नंबर जी, हमने अच्छा। आपके लिए कुछ लेके आया, कैसा होगा? उस दिन तुम, हमने लेके आया था, ऐसा खाया था तुम, याद है? हाँ, हाँ, पूरा ऐसे मुंह में डाल बहुत, मतलब, ऐसे करता था ना, फटाफट, फटाफट। ये जूस पिएगा? ये नहीं पिएगा? ཤ་ད། इसमें है। ཁོ་ཆང་མོ་འཐུང་ཆོག་གོ་མ། ऐसे इसमें है। आप भी ད་ངོ་ཚ་ཡི་དེ་ལ། आप ये सब आप भी ना, उस दिन वो हमने लेके दिया था ना, ऐसे मुंह में डाला था ना, मेरा अभी भी मुंह में दिखाई दे रहा है। अभी बाहर हो गया, आप गए हुए ना। उस समय मेरे को कोई वीडियो देखने वाला भी बोलता था कि अजय के लिए कुछ स्ट्रेचर ले लूंगा, और कोई बोलते हैं फ्रिज, कूलर ले लूंगा, गर्मी का टाइम पे बोल रहे हैं ना। तो मैंने बोला अभी मम्मी पापा को कुछ ज़रूरत नहीं है, ठीक है बोला, जब ज़रूरत है तो हम बता देगा बोला। तो वो विदेश लोग ने हमको मैसेज किया कि फ्रिज लेगा, वो फ्रिज कूलर लेगा, और जो बैठने वाला, जो स्ट्रेचर चलाने वाला है ना, वो चल पाएगा बोल के हम लेगा बोलता था। फिर मैंने मना किया, ठीक है अभी ठीक हो जाएगा, मम्मी पापा ज़रूरत नहीं है बोलता है बोला, मैंने बता दिया ना, इसीलिए अभी लेने का ज़रूरत नहीं पड़ा, बस ठीक हो गया। अभी क्या तकलीफ है? पैर दुखता है इसका ना जी, सब क्योंकि རྐང་པ་ན་ཡི་དེ་ལ་སྙིང་འགོ་ད་ཚུགས་འདུག་ད་པུ་ར་འགོ་ཚུགས་འདུག་སྙིང་རྗེ་དཀོན་མཆོག་གསུམ། ད་ཁྱོད་རང་ཚོ་མེར་བ་ནི་རེད། ད་དངོས་གནས་ཁོ་རང་རྣམ་པ་ཚོ་རོ། ད་ཁོ་ད་ལྟ་ཁོ་སྐད་ཆ་སྙེ་མ་འདི་ངས་ལ་ཁོ་འདིར་ད་པེ་ར་ལའིཛ་ཆགས་ད། འགོ་བཅད་ཚུགས་གོ་མ་ད་ད་རིང་ལོ་གཅིག་ནང་ལོགས་ལ་ཁོ་ཌེ་ཝེ་ལོབ་འདི་འདྲ་ཆགས་ད། ཀོ་མ་ནང་ཡོད་ར་སྙེ་མ། ཀོ་མ་ནང་ལ་འོང་སྙེ་མ་ཀོ་མ་ནང་ལ་ཡོད་ད། ད་ལྟ་ཌེ་ཝེ་ལོབ་འདི་འདྲ་ཆགས་རྒྱག་པ་ཆགས་ད། ཀོ་མ་ཤེས་པ་རེད། དཀོན་མཆོག་གསུམ། ཨ་པང་དེ་ག་ན། རྐང་པ་ན་ཡི་དུ་ལ་སྙིང་རྗེ། यहाँ नहीं है। རྐང་པ་སྐད་ཅིག་ན་གི་འདུག་ས། ये था, ये वार पार। आप लोहा तो निकाल दिया। हाँ, वो हाँ, वो निकाल दिया। है ना? जी। वो निकाल दिया। लेकिन ठीक हो गया यार, अभी ठीक हो जाएगा धीरे धीरे। अच्छा, मतलब अभी डॉक्टर कुछ अभी उसको क्या क्या ऑपरेशन करने के लिए बोल रहे हैं कि क्या बोल रहे हैं? वो बोल रहा है अभी क्या बोले वहाँ, ये ठीक है वो। अच्छा, अभी ठीक है। ऑपरेशन की जरूरत नहीं है। जरूरत नहीं, हाँ। जी। फिर तो वो कैसे चलेगा बोल रहे हैं? अब चलेगा बोल रहे हैं अपने आप? हाँ, अपने आप ठीक, जैसे जितना भी चलेगा है, हाँ, उतना ठीक रहेगा। उतना ठीक रहेगा, हाँ जी। तब ठीक है, बहुत बढ़िया। और अजय, बोलो धन्यवाद तिप्पती लोगों को। धन्यवाद। हाथ जोड़ के। Thank you. Thank you. आप लोगों ने बहुत मेरा कीमती समय में मदद बहुत किया है। आप लोग मोटा हो गया हूँ मैं। ཡ་རྣམ་པ་ཚོ་རྣམ་པ་ཚོ་སྤྲོ་ཆུང་རེ་བ་ཡོད་ར། སྙིང་རྗེ་ཨ་མ་देखो, मम्मी खुश है ना? हाँ जी। अभी आपका लड़का बिल्कुल सही सलामत है, टनाटन हो गया। ये कौन था? अजय का भाई है? नहीं, नहीं, ये तो མ་རེད་ལ་ཁོ་ཚང་མ་ཧ་གོ་ད་སྙེ་མ་ཁོ་དྲན་པ་ཡོད་མ་རེད་ད་ཁོ་དྲན་པ་ཚང་མ། दूसरा लड़का यहाँ है। अरे, और ज्यादा बुलाइए उसे, कहाँ है वो? वो क्या नाम है उसका? नहीं, नहीं, ठीक है। དེ་ཡིན་རོ། ཁོ་རང་ལ་ངེད་ཀྱི་འདི་ངེད་ཀྱི་བྱུང་རྒྱུ་དེ་ཏི་ཅིག་སྟོན་པ་མང་པོ་སྟོན་མེད་ཡ་མང་པོ་སྟོན་ན་ཡང་འདི་ཆགས་འདུག་དོ། ད་ཨ་མ་འདི་ཆགས་སོང་། मम्मी, चाय मत बनाओ। चाय नहीं, चाय नहीं, दूध मंगाया मैंने घर से। दूध क्या करना है? पीना है आपने? दूध नहीं पीना, अभी खाना खा के आया हम, सच में खाना खा के आया। नहीं, नहीं। ད་གའི་སི་ད་དེ། ཁོང་ཚོ་ནང་ཨེ་འདྲ་འདུག་འདུག་ད་ཨ་མ་ཁོང་ཚོ་दूध चाय पिलाएगा सा अभी। चाय। दूध पक्का वाला, ओरिजिनल वाला दूध है ना? गाय वाला दूध। དངོས་གནས་བར་ད་འདི་ཁོ་རང་ཚོ་གི་दूध पिलाई བྱེད་ཀྱི་ཟེར་རོ། ད་ཁོང་ཚོ་ནང་འདི་འདྲས་འགྲོ་འདུག་རོ་སྙིང་རྗེ་ད། Finally དེ་མེ་དེ་ཐབ་དེ་རེད་ཤག་ཁོང་ཚོ་ཁ་ལག་ཟ་གི་འདུག་ཡུལ་ལྗོངས་དངོས་གནས་སྐྱིད་མདོག་ཁ་ཡོད་ད་ཁོང་ཚོ་ནང་བསྡད་ས་དེ། ལེགས་ཀྱི་ད་ང་རང་སྐྱིད་པོ་བྱུང་སོང་ད། དངོས་གནས་ཁོ་རང་སེམས་པ་དཔེ་སྐྱིད་པོ་བྱུང་སོང་ཡོ། དངོས་གནས་ཁོ་རང་ད་ཁོ་ཐུག་ནས་ང་ད་ངོ་ཤེས་མ་སོང་ཨ། ད་ཡིན་ནའི་ཕའི་ནལ་ལི་ཁོ་ཐུག་ནས། ང་རང་ད་ཁྱོད་རང་ཚོ་བཀའ་དྲིན་གྱིས་རེད་ད་རོ། རྣམ་པ་ཚོ་བཀའ་དྲིན་གྱིས་ཅིག་ད་རོགས་པ་དང་རྒྱབ་སྐྱོར་བྱས་ནས་དངོས་གནས་ཁོ་རང་ཁོ་མི་ལ་རང་འཇགས་ཝ་པས་སླེབས་དེ་འདྲ་ཞིག་བཟོས་རོ། འདི་ང་རང་ཚོ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཁོ་རང་མི་ནས་ཧ་གོ་གི་འདུག་བོད་པ་ལབ་ཀྱི་འདུག་མིང་སྟོན་གྱི་འདུག་ཡོ། ད་འདི་ང་ཚོ་བོད་པ་གཅིག་གིས་ཁོ་གིས་གཅིག་བྱས་ནས་ད་འདི་གི་གཡས་གཡོན་མི་རྒྱ་གར་དེ་ཚོ་མི་ནས་བོད་པ་ལབ་ནས་འདི་འགོ་ཚུགས་རོགས། ད་ང་ཚོ་བོད་པ་གིས་རོགས་པ་བྱེད་ཀྱི་འདུག་ལས་འཇོག་དཀའ་ངལ་འཕྲད་དུས། དེ་གི་དངོས་གནས་ཁྱོད་རང་ཚོ་བཀའ་དྲིན་གྱིས་ད་ལྟ་ཁོ་དངོས་གནས་ཁོ་རང་བདེ་པོ་ཐང་པོ་བྱས་ནས་ད་ད་ལྟ་རྒྱགས་པ་རིལ་རིལ་དངོས་གནས་ཁོ་རང་གོམ་པ་རྒྱག་གི་འདུག་རོ། རྣམ་པ་ཚོ་མཐོང་ཡོད་ཀྱི་རོ། ད་འདི་ཡང་ང་དཔེ་སྐྱིད་པོ་བྱུང་སོང་། རྣམ་པ་ཚོ་ཕི་ནས་ཕལ་ཆེར་སྐྱིད་པོ་བྱུང་སྐྱིད་པོ་བྱུང་ཡོད་རེད་བསམ་གྱི་འདུག་རོ། དངོས་གནས་ཁོ་རང་ད་ད་ལྟ་ཁོ་རང་ཚོར་གལ་གནད་དེ་འདྲ་གལ་མི་འདུག་རོ། ཚང་མ་འགྲིག་ཤག་དཀའ་ངལ་གལ་མེད་ལབ་འདུག་ངས་སྐད་ཆ་དྲིས་པ། དཀའ་ངལ་གལ་ད་དཀའ་ངལ་འདུག་ཡ་ལས་དཀའ་ངལ་གལ་མི་འདུག་ཟེར་རོ། འོ་དེ་འདྲ་རེད་ཤག་མ་མི། दीदी, कहाँ गया? मम्मी किधर गया? दीदी, अभी कोई तकलीफ नहीं है ना घर में? ना, ना। बिल्कुल ठीक ठाक? ठीक है। सब कुछ, फर्नीचर सब कुछ ठीक ठाक है ना? हाँ। बस, ད་དེ་འདྲ་དཀའ་ངལ་གལ་མི་འདུག་རོ། ཨ་ནི་དེ་འདྲ་འདྲ་བོ་བྱས་ཨ་ནི་ཁོ་རང་ཚོ་བུ་དེ་ཝ་པས་སླེབས་ནས་ད་འདོད་པ་ཁེངས་ཤག་ད་ཨ་མ་ཁུ་ཤི་རེད། པ་ཕ་ཁུ་ཤི་རེད། ང་ཚོ་ཁུ་ཤི་རེད། ཨ་ཁྱོད་རང་ཚོ་ཚང་མ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་རོ། ང་རང་བི་ནས་དངོས་གནས་ཁོ་རང་ད་མི་དགའ་ན་ཆོས་རོ། ད་ང་རང་གི་སྙིང་རྗེ་ད་ཁོང་ཚོ། और आकाश, कुछ बोलो यार। हाँ, क्या बोलेगा? बोलो इनको, हम खुश हैं, अब हम ठीक है। हाँ, अब माइक देखना। अले खुद दे देता, 30 दिशा। ये। अभी खाना तो खाता है ना? हाँ। मुंह से खाता है ना? हाथ से। हाथ से खाता है? हाथ से। हाथ से मुंह में डालता है ऐसा। ད་ང་ཚོ་ལ་དེ་ང་ཁ་ནས་ཟ་ཡོད་ལ་ར་ཁོ་སྙིང་རྗེ་ལག་པ་ནས་མུ་ཟ་ཡོད་ས། ཡིན་ནའི་ད་ལྟ་པར་ཕེག་དེ་འདྲ་དེ་འདྲ་ད་སྔོན་མ་བརྩིས་ན་ད་ཡག་པོ་90% ཨོ་ཁེ་ཆགས་ཚར་ཞིག་ད་ཡོད། ད་ཡིན་ནའི་ཁོ་རང་གོམ་པ་ག་ལེ་ག་ལེ་རྒྱག་གི་འདུག་ཨ་ནི་ད་ལོ་གཅིག་ནང་ཨོ་ཁེ་ཆགས་ས་རེད། ཡ་ཨ་ནི་རོ། རྣམ་པ་ཚོ་དེ་འདྲ་འདྲ་བོ་བྱས་ཨ་ནི་ཇ་ཅིག་བཏུང་ཨ་ནི་ཕར་འགྲོ་བཞག་རོ། ང་སྐྱིད་པོ་བྱུང་སོང་། རྣམ་པ་ཚོ་སྐྱིད་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཨོ་ཁེ། དེ་ཨ་མ་ནང་དེ་འདྲ་ཞིག་འདུག་སྙིང་རྗེ། དེ་དོ་ཐབ་ཚང་རེད་ཤག་ད་འདི། དེ་རྩྭ་ཁང་རེད་ཤག་རོ། ཨ་ནི་འདི་ཁོང་ཚོ་ནང་གཉིས་འདུག་དེ་འདྲ་རེད་ཤག་ཨ་ནི་འདི་ཐབ་ཚང་དེ་དོ། ཨ་ནི་འདི་ཨ་མ་ཁ་ལག་བཟོས་རེད་ཤག་ད། अम्मा जी, क्या बना रहे? दूध? दूध बना रही, जाके पत्ती पैकी। ओ, दूध पिलाएगा? चलो ठीक है, बहुत बढ़िया। वैसे नहीं बनाने से ठीक था यार। चीनी कम डाल देना फिर। अच्छा, अच्छा। चीनी ज़्यादा मत डालना बिल्कुल। अच्छा, अच्छा। ཨོ་ཁེ། དེ་ནང་དེ་འདྲས་འགྲོ་འདུག་ཐབ་ཚང་སྙིང་རྗེ་སྐྱོ་པོ་ད་རེད་ཤག་ཡ་དཀོན་མཆོག་གསུམ། ལེ་དོ། གནས་ཚུལ་ད་ལྟ་ཨ་མ་ཁོང་ཚོ་སྤྱི་བཏང་ནི་དགོས་ཡ་མེད་འགྲོ་ད་ལབ་ཀྱི་འདུག་ད་རོ། ཡིན་ནའི་སྙིང་རྗེ་ད་ལྟ་ཁོ་ལ་དཀའ་ངལ་ག་རེ་འདུག་ལབ་ན་རོ། ད་གསང་སྤྱོད་བཏང་ཡ་ལ་ཊོ་ལེ་ཊི་བཏང་ཡ་ལ་རོ་དངོས་གནས་ཁོ་ར་ཁོ་ལ་དཀའ་ངལ་འདུག་ཟེར་རོ། ད་ཁོང་ཚོ་ག་ཅིག་དེ་ཨིན་ཌི་ཡན་ཊོ་ལེ་ཊི་ཡིན་ས་རེད་ཕལ་ཆེར་རོ། ད་ལྟ་ཁོ་རང་འདུག་མ་བཙུགས་བྱས་ནས་ཨིན་ཌི་ཡན་འགྲོ་བསྡད་མི་འདུག་ཁོ་ཡ་འདུག་རེད་དོ། ཝེ་སི་ཊརན་གྱི་ཊོ་ལེ་ཊི་འདི་དགོས་ཡོད་ས་རེད་ཡོ། ཨ་ནི། ཁོ་ལ་ཝེ་སི་ཊརན་ད་ཕལ་ཆེར་རྣམ་པ་ཚོ་གི་གལ་སྲིད་རོགས་པ་བྱེད་མཁན་ཡོད་ན་ཨ་ནི་སྐུ་མཁྱེན་ཁོ་ལ་ཝེ་སི་ཊརན་གྱི་གསང་སྤྱོད་ཅིག་ཌོ་ནེ་ཤན་ཅིག་སྤྲད་ཐུབ་ན་དངོས་གནས་ཁོ་ར་དགེ་མཚན་ཡོང་ས་རེད་རོ། ད་དེ་ང་རང་འབོད་སྐུལ་རང་ཡིན་རྣམ་པ་ཚོ་ལ། དངོས་གནས་ཁོ་ར་ཁོ་ད་ལྟ་གསང་སྤྱོད་དེ་རོ། मैं एक बार टॉयलेट दिखाता हूँ, ठीक है? तुम्हारे के लिए वेस्टर्न टॉयलेट चाहिए होगा अभी। अभी ऐसा इंडियन टॉयलेट नहीं बैठ सकता है ना, है ना? ད་ངས་རྣམ་པ་ཚོ་སྟོན་འོང་རོགས། ཁོ་གསང་སྤྱོད་བཏང་ཡ་ལ་སྙིང་རྗེ་དཀའ་ལས་འདུག་ལབ་འདུག་ཨ་ནི་ད་ཁོ་རང་ལ་ཝེ་སི་ཊརན་གྱི་ཅིག་དེ་ཕལ་ཆེར་ད་ལྟ་ཁོ་ལོ་གཅིག་ད་ལྟ་ཡན་འདྲ་བསྡད་རེད་ཟེར། རྐང་པ་གི་ཉབ་རིའི་ནང་ལོགས་ལ་ལྕགས་ཅིག་བླུགས་ཡོད་ལབ་འདུག་འོ་འདི་ད་ངས་ཁོང་ཚོ་གསང་སྤྱོད་ག་འདྲ་འདུག་ངས་སྟོན་འོང་རོགས། འོ་འདུག་གསང་སྤྱོད། སྙིང་རྗེ། བཟོས་ཆོག་ཆོག་འདུག་ཁོ་གསང་སྤྱོད་ག་ཡིན་ན་བཏང་དགོས་ད། ཨ་ལས་ཁོ་དེ་རྐུབ་བཀྱག་དེ་བཟོས་ཡིན་ས་རོ། སྙིང་རྗེ། ད་དེ་རེད་དོ་གསང་སྤྱོད། དེ་ཆད་མེད་རྒྱུ་གསང་སྤྱོད་ཞིག་འདུག་ད་དེ་ལ་ཝེ་སི་ཊརན་སྒར་ན་ཡང་འགྲིག་དོ། ཝེ་སི་ཊརན་ཊོ་ལེ་ཊི་ཅིག་དེ་སྒར་ན་ཨ་ནི་ཁོ་རང་ལས་སླ་པོ་ཡོད་རོ། ད་ལྟ་ལོ་གཅིག་ས་ཁོ་སྒུར་སྒུར་ལབ་འདུག་ཨ་ནི། ལོ་གཅིག་ད་སྙིང་རྗེ། རྐང་པ་འོ་མ་བཙུགས་བཙུགས་ང་ཚོ་རྒྱ་གར་འགྲོ་བཏང་ཡ་ད་ལྟ་ཨིན་ཌི་ཡན་ཊོ་ལེ་ཊི་འགྲོ་བཏང་ཡ་མི་འདུག My God ཡ། དེ་འདྲ་རེད་ཤག་ཡ་རྣམ་པ་ཚོ། ཡང་ད་དཀའ་ངལ་ད་འདུག་ཁོ་ལ་འདུག་ཁང་པ་དེ་ལ་ཡིན་དེ་ལ་བཅོས། ད་དེ་ལ་དེ་མ་བཙོག་བཙོག་ཅིག་བསྡད་མི་འདུག་ད། དེ་རུ་ཁོ་ཨེ་འདྲ་ཆགས། དེ་རུ་ཁོ་མི་འདུག་མེད་རུ་ཁོ་ཨེ་འདྲ་ཆགས། ཨ་ཅག་རུ་ཁོ་དེ་འདྲ་ཕ་ཡོད་སར་ཁོ་ག་ཅིག་དེ་ཤེས་ང་ཚོ་རུ་ཁོ་སི་པེ་ནལ་འདུག་ཁབ་ཏུ་ཡོད་རོ། ད་ཁོ་ག་ཅིག་དེ་ཕ་ཡོད་སར་རོ། ད་དེ་ཁབ་ཏུ་ལས་ལ་ཁོ་ད་ལྟ་ལོ་གཅིག་དེ་འགོར་འགོར་རེད་ལབ་འདུག་ས། ཨ་ནི་ཁོ་ག་ལེ་ག་ལེ་དེ་བྱེད་རེད་ས། སྙིང་རྗེ་ཁོ་གསང་སྤྱོད་བཏང་ཡ་ལ་ལོ་གཅིག་གང་ཚ་ལོ་གཅིག་གང་ཚ་ད་དཀའ་ལས་ག་ཚོད་ཡོད་ད། ཉི་མ་365་གང་ཚ་ཡོད་ད། कोई नहीं, देख लेगा हम लोग, ठीक है ना? ཡ་ཡ་ཨ་ནི་དེ་འདྲས་ཅིག་འདུག་རྣམ་པ་ཚོ། རོགས་པ་བྱེད་ཐུབ་ན་དངོས་གནས་དགེ་མཚན་ཡོང་ས་རེད་ད། ཕན་ཐོགས་པོ་ཡོང་ས་རེད་ད། ང་ཚོ་གི་ད་ལྟ་བར་དུ་འདི་གམ་རོགས་པ་བྱེད་རེད་རོ། ཡིན་ནའི་གཙང་མ་གཙང་རྐྱང་ཅིག་ད་ཁོ་ཆ་ཐུབ་ན་ང་ཚོའི་དགེ་བ་དངོས་གནས་ཁོ་ར་དོན་དག་ཞིག་འགྲུབ་ཀྱི་རོ་ཡ། མ་རེད། འདི་གི་ཁོ་རང་ཚོ་བི་ནི་དཔེ་དགའ་བོ་བྱེད་ཀྱི་འདུག་ང་ཚོ་ལ། ང་རང་བི་ནི་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་ར་དཀའ་ལས་རྒྱག་ནི་ཁོའི་དོན་དག་ལ་ངེད་ཀྱི་དངོས་གནས་ཁོ་རང་དཀའ་ལས་རྒྱག་དང་མ་ཚད་རྒྱག་དཀའ་རྒྱུ་ཟེར་དཀའ་རྒྱུ་དཀའ་ལས་རྒྱག་ནི་རོ། ད་གང་ལྟར་འབྲས་བུ་འདི་འདྲ་ཞིག་ཐོན་དུས་ཙམ་པ་ལ་དངོས་གནས་ཁོ་ར་སེམས་ཤུགས་འཕར་གྱི་འདུག་རོ། ད་རུང་བི་ནི་འདི་འདྲའི་རོགས་པ་བྱེད་ཡས་ཀྱི་འདོད་པ་སླེབས་ཀྱི་འདུག་རོ། དངོས་གནས་ཁོ་ར་ཡར་རྒྱས་འགྲོ་ན་སྐྱིད་པོ་ཡོང་ས་རོ། འདི་གི་སག་སེས་ཆགས་རོ་ད། མ་རེད། ཡ་ཆ་སྤྲོད་དེ་ཨ་མ་དེ་སྙིང་རྗེ་दूध ཁོ་རང་ཡིན་ས། दूध का है, प्योर दूध का है। प्योर दूध है। गाँव का दूध अम्मा ने चाय पिलाया यार। बकरी का दूध है। बकरी का है? हाँ। ये बकरी का दूध है? नहीं, नहीं, नहीं। गाय का, भैंस का है? भैंस का। चलो ठीक है, भैंस का पीता हूँ। आकाश नहीं पिएगा? दादी, मैं चाय दूंगी। पिएगा? आधा आधा पिएगा, ठीक है ना? अब मेरा ज़्यादा हो गया यार, इतना ज़्यादा हो गया। P low, P low, आप और बनाए दें। अच्छा। हाँ? आकाश। आकाश? भाई है, छोटा। छोटा भाई है ना? अजय? अजय कौन है? हाँ, तुम बड़ा है ना? मम्मी खाए ले। मम्मी नाम क्या है? सरस्वती। हाँ? सरस्वती। सरस्वती। पापा नाम? राजेश। अजय। राजेश। पापा का। राजेश। राजेश। अच्छा, अच्छा। སྙིང་རྗེ། རྣམ་པ་ཚོ་དེ་འདུག་བྱས་ནས་ཁ་ཐུག་ད་ལྟ་ནང་ལ་ཚུར་སླེབས་ཚར་ཡིན་རོ། ཨ་ནི་ད་གི་ཕ་གི་ལ་ང་འདུག་བྱས་ནས་བརྙན་ཐུང་འདི་མཇུག་སྡོམ་བཟོས་འདུག་ཆུ་ཆུང་མ་སོང་རོ། ད་ད་ལྟ་ཕའི་ནལ་ལི་དེ་ནང་ལ་ཚུར་འདུག་བྱས་ནས་སླེབས་ཚར་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་བརྙན་ཐུང་འདི་ནང་ང་ནུས་པའི་ཕར་དུ་ཐོབ་པ་ཅིག་ག་རེ་རྒྱག་ངེས་འགྲོ་ལབ་ན་རོ། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་རོ། རྣམ་པ་ཚོ་གི་དངོས་གནས་ཁོ་རང་ཅིག་ང་རང་ཚོ་གི་ཏིབ་ཏི་ལའི་མིང་འདི་ཐོན་པ་ཙམ་གྱིས་དངོས་གནས་ཁོ་རང་ང་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་རོ། ཁོ་རང་ཚོ་ལ་མིན་ན་མ་རེད། འདི་གི་རྣམ་པ་ཚོ་འོ་འདི་ལ་སྐད་ཆ་ཅིག་ལབ་འདོད་འགྲོ་བྱུང་སོང་། དངོས་གནས་ཁོ་རང་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཕར་ཚུར་གཅིག་པ་གཅིག་གྲོགས་རོགས་པ་བྱས་ནས་དངོས་གནས་ཁོ་རང་ཁོ་རང་གི་ཅིག་སྐོར་མ་དང་དུས་ཚོད་གཅིག་ལ་རྣམ་པ་ཚོ་བརྙན་ཐུང་མཐོང་ཡོད་རེད་དེ། ཡིན་ནའི་ད་ད་ལྟ་རྣམ་པ་ཚོ་གི་གལ་སྲིད་གསར་པ་བཏང་མཁན་ཡིན་ན་ད་ལྟ་བུ་སྟོན་ཐར་གྱི་ལབ་རྒྱུ་དེ་མགོ་ཚོས་ཡོད་མ་རེད་དེ་རོ། ཡིན་ནའི། ཨེ་རྣམ་པ་ཚོ་གལ་སྲིད་ལྟ་སྙིང་བྲོ་གི་ཡོད་ན་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་འདུག་བྱས་ནས་བཞག་འོ་རོ། ཁོ་རང་གི་སྔོན་མ་ག་འདྲས་བྱུང་ཡོད་མེད་དེ་ལིང་དེ་ངས་ཌི་སི་ཀི་རིབ་ཤན་བཞག་འོ། རྣམ་པ་ཚོ་ལྟ་དང་རོ། དངོས་གནས་འོ་ར་འདི་དང་མཉམ་དུ་རྣམ་པ་ཚོ་གི་རོགས་པ་བྱེད་རྒྱུ་ཚང་མ་ལ་སྒོ་ནས་བུ་དེ་འདྲ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་བཀྲ་ཤིས་བདེ་ལེགས། དངོས་གནས་ཁོ་རང་ང་རང་ཚོ་གི་ད་རེས་ངེད་ཀྱི་དཀའ་ལས་ཅིག་རྒྱག་རེད། རྣམ་པ་ཚོ་གི་ཌོ་ནེ་ཤན་ཅིག་སྤྲད་རེད་རོ། འདི་གི་ད་རིང་ཁོ་རང་འདུག་བྱས་ནས་ཀོ་མ་ནས་ཡར་ལངས་ཐུབ་པ་མ་ཚད་ཨ་ནི་ཅིག་ད་ཅིག་ཁ་ལོ་ད་པེ་ར་ལའིས་ནས་འདུག་བྱས་ནས་ཚང་མ་འདུག་ཕལ་ཆེར་ཡག་པོ་རི་ཀ་བ་རི་ཆགས་ཤག་རོ། ཡིན་ནའི་ཕའི་ནལ་ལི་ད་ལྟ་90%མ་གཞི་10%ད་ལྟ་ཁོ་རང་ད་ལྟ་རྐང་པ་གི་རོ་ཀོ་འདི་ད་ལྟ་ཀྱོག་ཀྱོག་བསྡད་དོ། འདི་ཁ་ཐུག་ཆགས་ཡ་ལ་ད་ལྟ་དེ་ཞིག་ལོ་གཅིག་འགོར་གི་རེད་ལབ་འདུག་རོ། ཌོག་ཊར་གིས་འདི་ངས་རྣམ་པ་ཚོ་སྟོན་ཡོད་རོ། འདི་ལ་སྤྱི་བཏང་བྱས་ན་ཝེ་སི་ཊརན་གྱི་ཊོ་ལེ་ཊི་ཅིག་དགོས་འདུག་ཁོ་རང་ལ་རོ། གལ་སྲིད་རྣམ་པ་ཚོ་གི་ཌོ་ནེ་ཤན་སྤྲད་ཀྱི་སྦྱིན་བདག་ཅིག་དོན་གཉེར་འགྲོ་བྱུང་བ་ཡིན་ན་ཨ་ནི་སྐུ་མཁྱེན་ང་འབྲེལ་བ་བྱེད་རོགས་བྱེད་རོ། ད་མ་རག་ན་བྱེད་ཡ་ཡོད་མ་རོ། ད་རག་པ་ཡིན་ན་ངས་ཁོ་རང་འདུག་བྱས་ནས་ང་རང་གི་ཅིག་སྤྲད་དགོས་བསམ་སྟེ་ཁོ་རང་གསང་སྤྱོད་བཏང་དུས་དཀའ་ལས་ཡོད་རོ། ད་ལོ་གཅིག་གང་ལྟར་ལོ་གཅིག་ལྷག་འགོར་ལ་ད་ལོ་གཅིག་ལྷག་འགྲོ་སྲིད་རོ། གལ་སྲིད་འདི་མ་དྲག་པ་ཡིན་ན་ཨ་ནི་ཁོ་སྡུག་རུས་རྒྱག་བདེ་བོ་བྱེད་ཀྱི་རོ། འོ་དེ་འདྲ་ཅིག་ཨ་ནི་སྣུམ་པའི་དེ་འདྲའི་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བུ་དེ་འདྲ་ལ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཨ་ནི་ཚང་མ་ས་ཆ་ག་པར་བསྡད་ཡོད་ན་ཨ་ནི་ལྕགས་པོ་བྱེད་རོགས་གྱིས། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་རོ། དངོས་གནས་ང་རང་ཚོ་བོད་པ་ལ་དེ་དངོས་གནས་ཁོ་རང་ཧང་སང་ཡག་གི་རོགས་པ་ཡག་པོ་བྱེད་དུས་ད་རིང་དེ་རོགས་པ་བྱས་ནས་དངོས་གནས་ཁོ་རང་སག་སེས་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་ལ་ང་ངོས་འཛིན་གྱི་ཡོད་རོ། དངོས་གནས་ཁོ་རང་སྐྱིད་པོ་བྱུང་སོང་། ད་ཅིག་ལས་ཀ་དེ་ལ་ངེད་ཀྱི་behind the scene དཀའ་ལས་མང་པོ་རྒྱག་ཡོད་རེད། ད་ཡར་རྒྱུག་ཡོད་རེད། མར་འགྲོ་ཡོད་རེད་རོ། དཀའ་རྒྱུ་ཟས་ཡོད་རེད། ཨ་ནི་འདྲ་མི་འདྲ་ཉན་ཡོད་རེད་རོ། དེ་བརྙན་ཐུང་དེ་ལ་ཡིན་ནའི་ཕའི་ནལ་ལི་དེ་ད་འདུག་ཕྱིན་ད་ལྟ་རྣམ་པ་ཚོ་མདུན་ལ་ངས་སྟོན་ཡིན་རོ། ད་འདི་ནེག་སི་ཕལ་ཆེར་ད་གལ་སྲིད་ཅིག་སྦྱིན་བདག་འགྲོ་རག་པ་ཡིན་ན་ང་འདི་ནེག་སི་བརྙན་ཐུང་ལྟ་གི་ལྟ་གི་བྱེད་དགོས་རོ། གལ་སྲིད་མ་རག་ན་ཡང་ད་ལྟ་གི་ལྟ་གི་བྱེད་ག་རེ་བྱེད་དགོས་འདུག་མ་རེད། ཡིན་ནའི་ཁོ་ལ་ཝེ་སི་ཊརན་གྱི་ཊོ་ལེ་ཊི་ཅིག་ད་དགོས་འདུག་རོ། ད་ག་རང་ཡིན། རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་བུ་དེ་འདྲ་ལ་ད་ལྟ་གསར་པ་ལྟ་བསྡད་ཡོད་ན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་རོ། སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ག་འདྲ་བྱུང་ཤག་འདི་མཆན་རྒྱག་རོགས་གྱིས་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། བོད་རྒྱལ་ལོ། वंदे मातरम।